ལྷན་རྒྱས་ཁམས་བཟང་། འདི་ག་ནི་གཡུ་ཐོག་ཚང་གི་སྙན་སྒྲོན་ལེ་ཚན་ཡིན། གུས་མོ་ནི་ད་ཐེངས་ཀྱི་སྙན་སྒྲོན་མཁན་བསོད་ནམས་བདེ་སྐྱིད་ཡིན། དེ་རིང་གུས་མོས། མཁས་དབང་མཁྱེན་རབ་ནོར་བུ་ལགས་ཀྱིས་མཛད་གནང་བའི་སྨན་སྦྱོར་གྱི་ནུས་པ་ཕྱོགས་བསྡུས་ཕན་བདེ་ལེགས་བཤད་ཅེས་བྱ་བ་དེ་ཁྱེད་རྣམ་པའི་སྙན་ལམ་དུ་འབུལ་རྒྱུ་ཡིན། དེ་ཡང་རླུང་སྨན་ཨ་གར་35་དང་། 15་བམ་རིའི་རླུང་ཁྲག་སྟོད་འཚངས་ཀྱི། ནད་གཞི་ལྗིད་མིན་དགུ་བརྒྱ་13་དང་། མཁྲིས་པར་ཏིལ་བརྒྱད་མཁྲིས་རླུང་གསེར་མདོག་ལྔ། མཁྲིས་སྲིན་གསེར་མདོག་11་གྲང་མཁྲིས་སྨན། གར་ནག་བཅུ་པ་བད་ཀན་ཁྲག་ཤེད་ལ། ག་ལོའི་སྨན་མར་བད་ཀན་ནད་རིགས་སྤྱིར། བདེ་བྱེད་སྙོམས་ལྡན་དུགས་དང་སྨུག་པོ་ཡི། དུགས་སྨན་ཐང་ཆེན་25་དངོས་གཞི་ལ། མན་ངག་རྩི་སྦྱོར་ཟླ་ཤེལ་ཆེན་མོ་དང་། སྨུག་པོ་གཡུལ་རྒྱལ་མ་ཞུར་ཞི་བྱེད་དྲུག་སྐྱ་རྦབ་འོར་དང་དམུ་ཆུའི་ནད་རིགས་ལ། ཀུན་ཕན་བདེ་བྱེད་ད་ལི་16་དང་། ཨ་བི་དྲུག་དང་བོད་སྨན་བདུན་པ་དང་། ཚ་བ་གཉན་རིམས་སྨིན་བྱེད་གསོད་པའི་སྨན། ནོར་བུ་བདུན་དང་བདུད་རྩི་ལེབ་མཆོག་དང་། ཏ་སི་དམར་པོ་སྤང་རྩི་12་དང་། ཡ་མའི་ནད་ལ་གནམ་ལྕགས་ཐོག་མདའ་དང་། ལྕེ་བམ་ཁ་ལོ་གཉན་སེལ་མཐའ་དག་ལ། ཕན་པ་ཀུན་ལྡན་ཁྱུང་ལྔའི་རིལ་བུ་དང་། མིག་ནད་ཁོང་སྨན་ཨ་ཝ་15་དང་། སྤོས་རེངས་སྐྱེར་མཁན་མཆིན་ཁྲག་མཆིན་རྒོད་ལ། གི་ཝང་དགུ་པ་གུར་གུམ་13་དང་། བད་རླུང་གློ་ནད་སྤང་རྒྱན་15་དང་། གློ་ཚད་ཀུན་སེལ་འཁྲུག་གློ་ཀུན་སེལ་དང་། མཁལ་ཚད་ཨ་རུ་18་གྲང་བ་ལ། གོས་200་ཉི་མའི་དཀྱིལ་འཁོར་དང་། གྲང་བམ་འབྲས་གྲང་བྲེ་ག་13་དང་། ཚ་ཚར་སྐྱེ་ཤུན་སྐྱེས་པ་འཛག་གཅོད་ལ། ས་རའི་ཁྱུང་ལྔ་ཕོ་བའི་དྲོད་སྐྱེད་སྨན། དྭངས་མ་ནད་སྦྱོར་དྲེག་གྲུམ་ཆུར་སེར་ལ། སྤོས་ཁྱུང་15་དངུལ་ཆུ་18་དང་། བྱ་ཁྱུང་སྔོན་པོ་རྩ་ཡི་ནད་རིགས་ལ། བསམ་འཕེལ་ནོར་བུ་རྩ་དཀར་བྱུག་པ་དང་། བམ་ལ་འཐོར་སྨན་གློ་དུས་18་དང་། གསང་སྨན་རྒྱ་ཆེར་རེག་པ་བདེ་སྐྱིད་དང་། མོ་ནད་ཁྲག་སྐྲན་ཞི་བྱེད་11་དང་། རྨ་ཁར་རྩི་སྦྱོར་ཁྲག་གཅོད་གུར་གུམ་བརྒྱད། གླང་ཤུ་ཤུ་ལ་འདབ་གྲང་གཏར་ཆང་དང་། ཀུན་བྱེད་རྒྱལ་པོ་མཆོག་ཏུ་བསྔགས་པ་བཅས། འགྲོ་ཕན་གྲྭ་ཚང་སྤྱི་ཡི་འབྱུང་ཁུངས་སྨན། དེ་ཀོའི་ཕན་ཡོན་སྙིང་པོ་མདོར་བསྡུས་སུ། གསལ་བར་བཤད་ཀྱིས་བྱིས་རྣམས་རྣ་བ་ལོ། མཚན་ལྡན་ཨ་གར་35འི་སྦྱོར་བ་འདི། གཉན་ཚད་རླུང་གསུམ་ཐབས་དང་རི་ཐང་མཚམས། གློ་སྐམ་མཐིལ་སོས་གྲུམ་བུ་བར་ཐག་དང་། སྙིང་ཚད་རླུང་ལྡན་རྣམས་ལ་བསྔགས་པ་སྟེ། སྨན་བཏང་ལོག་པའི་ཉེས་པ་འདིར་མི་འབྱུང་། དེ་ཕྱིར་སྟོད་འཚངས་ངོས་མ་ཟིན་པ་དང་། ཉེས་དམིགས་ཡིན་ཡང་ཕན་པ་ཉམས་མྱོང་ནས། ཨ་གར་15འི་ཁྲག་རླུང་འཐག་པ་དང་། རྒྱབ་མདུན་གཟེར་དང་གློ་སོགས་སེལ་བར་བྱེད། སྐུ་ཆེ་13་ཁྲག་རླུང་སྟོད་གཟེར་དང་། བམ་རིང་གྱེན་ལོག་སྟོད་འཁྲུགས་མ་ལུས་སེལ། སྨན་མཆོག་ཏིག་ཏ་བརྒྱད་པར་གྲགས་པ་འདི། མཁྲིས་ཚད་མིག་ཆུ་ཤ་མདངས་སེར་བ་འཇོམས། གསེར་མདོག་ལྔ་པས་ཕོ་བ་རྒྱུ་མའི་ཡུལ། མཁྲིས་རླུང་མ་ཞུགས་མིག་སེར་ཀུན་ལ་བསྔགས། གསེར་མདོག་11་ལྕེ་ཆག་སྦྱོར་བ་འདི། མཁྲིས་སྲིན་དུག་ཐབས་བད་མཁྲིས་མགོ་ནད་དང་། ཕོ་བ་རྒྱུ་མར་ཁྲག་མཁྲིས་ལྷུང་བ་དང་། སྣོད་ཀྱི་མཁྲིས་སྐྲན་མ་ཞུ་མིག་སེར་སེལ། ཁྱད་པར་ཡ་མ་ནག་པོའི་ཚད་ནད་འཇོམས། ཤ་ཡི་མིག་སེར་ཁྱ་ཡི་ནག་པོ་ལ། ཤིན་ཏུ་ཕན་པའི་མྱོང་གྲུབ་གདམས་པ་ཡིན། གར་ནག་མཛོ་བརྒྱད་གར་ནག་10 པ་སྟེ། རླུང་དང་མ་ཞུ་བད་སྐྲན་ལ་སོགས་པ། གཞན་དབང་ལྡན་པའི་མཁྲིས་ཀུན་འདི་ཡིས་སེལ། མ་ཞུ་མཁྲིས་སྐྲན་ནད་ལ་ཤིན་ཏུ་བསྔགས། ཁྱད་པར་གྲང་མཁྲིས་འཇོམས་པའི་སྨན་མཆོག་ཡིན། ག་ལོ་བ་ཡི་སྨན་མར་འདི། བད་ཁྲག་ནད་ལ་མཆོག་ཏུ་བསྔགས། ཁྱད་པར་མན་ངག་ཁ་ཚར་གྱིས། གཏར་དགོས་གཏར་མི་རུང་བ་དང་། བད་ཁྲག་བྱེར་བའི་གློ་ནད་དང་། སྨན་མདའ་ཆང་གིས་བྱས་གྱུར་ན། རིམས་འཇུག་ལུད་པ་བཅོས་དུག་སེལ། བདེ་བྱེད་སྙོམས་ལྡན་ཞེས་བྱ་སྨན་གྱི་མཆོག་བད་ཀན་ལྡན་འདུས་ནད་རིགས་མཐའ་དག་ལ། ཕྱི་ཡི་ནད་ནི་སྦྲུལ་ཆུན་ལྟ་བུར་བྱེད། ནང་ནད་བ་མོ་ཉི་ཤར་ཉིད་དང་མཚུངས། ཐང་ཆེན་25ཞེས་སུ་གྲགས་པ་འདི། དུག་དང་སྨུག་པོ་ཚད་རྙིང་བྱེར་བ་འདུལ། འདུ་བ་ཚ་གྲང་སྙོམས་ལ་དང་ག་བྱེད། རླུང་མི་སྐྱེ་ལ་བད་ཀན་མཁྲིས་པ་སེལ། སྦྱོར་བའི་རྒྱལ་པོ་མདོག་ནག་མཁས་པའི་ལུགས། ཐང་དུ་གསུངས་ཀྱང་ཕྱི་རིའི་ཆུ་ཀུན་དབུས། རྡུལ་དག་ལུས་རྗེས་ཁ་སྐམ་དང་ག་འགག་ཕོ་བ་ན་ལ་རྩ་ཆུའི་ཚ་བ་སྐྱེད། དེ་དུས་དངོས་གཞི་སྤྱི་སྨན་གང་འོས་བསྟེན། མན་ངག་བསིལ་བའི་སྦྱོར་བ་འདི། དུག་སྨུག་མཁྲིས་པ་མཆིན་པ་རྒྱས། ཁྲག་སྙིང་སྟོད་ཀྱང་གབ་ཅིང་ཞན། མཆིན་མཚེར་བར་གྱི་བར་ཁྲག་རྒྱས། མཆིན་དྲི་ནང་གི་ནད་རྣམས་ལ། སླེབས་པས་ཆོག་པ་ཁོ་བོས་མཐོང་། ཟུར་ལུགས་ཟླ་ཤེལ་ཆེན་མོའི་སྦྱོར་བ་འདི། ནད་གཞི་བདུན་འདི་རང་རང་སྨན་སྟེགས་ཕུལ། དུག་དང་སྨུག་པོ་ཁྲག་ཏུ་འཁྲུ་སྐྱུག་དང་། གབ་ཚད་ཚད་རྙིང་འགྲམས་འཁྲུགས་འཐབ་པ་དང་། མ་ཞུ་རླངས་འཐབ་སྲིན་དང་ཆུ་སེར་སྐྲན། ལྡན་འདུས་ནད་རྣམས་འཇོམས་པའི་རྡོ་རྗེ་ཡིན། སྨུག་པོ་གཡུལ་ལས་རྒྱལ་བའི་སྦྱོར་བ་འདི། ཞལ་ཤེས་བཞིན་དུ་མ་ནོར་བསྟེན་གྱུར་ན། བྲང་རྩ་ཆུ་སྐྱོར་མཁྲིས་པ་རྒྱ་ཤས་རྒྱུ། ཕོ་མཆིན་རོ་རྒྱབ་དྲག་ཅིང་ཚིགས་པ་ན། ཁྲག་མཁྲིས་ཕོ་བར་རླུང་ངམ་སྟོད་དུ་གཟེར། སྨུག་པོ་རྒྱས་དང་གབ་ཅིང་འཁྲུགས་པ་དང་། རང་གཞན་གནས་སུ་ཞེན་ཅིང་རྙིང་པ་སོགས། འདུས་ནད་སྨུག་པོའི་རིགས་ཀྱི་སྨན་དཔྱད་ཡིན། ཞི་བྱེད་དྲུག་གི་སྦྱོར་བ་འདི། མ་ཞུ་ཕོ་སྦོས་རླངས་འཐབ་དང་། ཐུར་སེལ་རྒྱུ་བ་ལོག་པ་དང་། བུ་དང་ཤ་མ་མ་ཐོན་དང་། བཤང་འགགས་སོགས་ལ་ཤིན་ཏུ་ཕན། སེ་འབྲུའི་སྦྱོར་བ་ཀུན་ལྡན་བདེ་བྱེད་ཅེས། མེ་དྲོད་སྟོབས་འཕེལ་ཟས་ལེན་ཤས་ཆེ་ཞིང་། མ་ཞུ་འཇུ་ཞིང་ཤ་བབས་སྦོས་པ་དང་། མཆིན་ཆུ་ཟགས་དང་ཆུ་འགགས་སྐྲན་ཀུན་སེལ། བད་ཀན་མཁལ་མའི་ནད་ལ་བསྔགས་པ་སྟེ། སྨུག་པོ་རྒྱས་ལ་རུ་རྟའི་རྟ་ལ་བསྐྱོན། སྨུག་པོ་བྱེར་ལ་ཕག་པའི་བཅུད་ལེན་དང་། སྟོབས་འཕེལ་ནད་ལ་བྱང་སེམས་དཀར་པོ་མཆོག། གྲང་ནད་ཀུན་ལ་སྟར་བུ་ཁྱོར་གང་འདེབས། སྤྱི་སྨན་གཞན་ལ་མེད་པའི་ཁྱད་ཆོས་ལུགས། ད་རིགས་16་སྦྱོར་བ་འདི། བྲང་དང་བུ་རམ་རྟར་བསྐྱོན་པས། སྨན་ནུས་མྱུར་དུ་འབྱིན་པར་བྱེད། མ་ཞུ་རླངས་འཐབ་ཕོ་བ་སྦོས། ཚ་གྲང་འཐབ་པའི་ནད་རྣམས་དང་། སྟོད་འཚངས་བད་རླུང་མགོ་འཁོར་དང་། གློ་ལུ་སྐད་འགགས་ལུས་པོ་གྲང་། སྐྱ་རྦབ་ས་ཆུ་མི་ཐུག་པར། སླེབས་པས་ཆོག་པ་མྱོང་བྱང་ཡིན། ཚ་ཆུ་གྲང་ཆུར་བསྒྱུར་བའི་མན་ངག་ལ། སྐྱུ་རུའི་ཆིག་ཐང་ལན་འགའ་བསྟེན་པའང་། ཡང་ན་ཨ་བི་དྲུག་ཐང་མང་འཐུངས་པས། ཚ་ཆུའི་ཆུ་ལམ་འབྱེད་ཅིང་གྲང་ཆུར་འགྱུར། ཕྱེ་མ་འབུལ་སྨན་བདུན་པའི་སྟེང་དུ་ནི། ཆུ་མདོག་ལྗང་དང་གསེར་དང་བར་ཆུ་ཡིས། ཁ་ཚར་མན་ངག་ལྡན་པ་ཆུ་སྐོལ་གྱིས། ཕུལ་ལམ་ཡང་ན་གོང་བཤད་ཐང་གིས་དབུལ། ཚ་ཆུའི་ནད་རྟགས་ཆེ་ན་ཨ་ཅང་ཆེ། ཚ་ཤས་ཆེ་ཙམ་ལ་ཡང་ཡུན་རིང་བསྟེན། དེ་ཡིས་དྲི་ཆུའི་བོངས་ཆེ་ཕོ་བ་བདེ། ཚ་བའི་ཆུ་དེ་ལྡན་རྣམས་གྲང་ཆུར་འགྱུར། མ་གྱུར་སྲིད་ཀྱང་ཚ་ཆུའི་རླབས་དེ་འཇོག། དེ་རྣམས་གྲང་ཆུ་ལའང་ཞག་འགའི་བར། མེ་དྲོད་གསོ་བྱེད་རྗེས་དང་སྨན་གཞན་གྱིས། ཐོག་མར་སྨན་འདི་གཏོང་བར་མྱོང་བས་ནི། ནོར་བུ་བདུན་དང་རྡུལ་གྲངས་བཏང་བ་ཡིས། ཕན་ཡོན་ཁྲག་དང་རླུང་དང་འཁྲུགས་གསུམ་ལ། ཆུ་དྭངས་ནོར་བུ་ཆུ་སྟེང་བཞག་པ་བཞིན། དེ་རྣམས་རང་བཞིན་དྭངས་པར་གྱུར་བ་ཡིན། དེ་ཕྱིར་དེ་མིང་ནོར་བུ་ཆུ་དྭངས་ཟེར། འདི་ལ་སྨན་དུས་གསོད་པ་གསུམ་ཀ་ཚང་། དེ་ལྟར་ཐང་ནི་ལན་འགའ་བསྟེན་པ་ཡིས། ཚ་བ་ཆུང་ངུ་ལམ་ནས་ལྡོག་ཀྱང་སྲིད། སླེབས་ཆོག་བདུད་རྩི་དངོས་དང་མཚུངས། མཁྲིས་པ་ཚད་རིམས་མཐའ་དག་ལ། སྨན་དུས་མྱུར་དུ་སེལ་བའི་མཆོག། རིལ་བུ་རྟ་ཟི་དམར་པོ་འདི། རྟ་མགྲིན་སྐྱེ་དང་གཉན་བསྡོངས་པས། བལ་ནད་འབྲུམ་པ་རྒྱུག་འགྱེལ་དང་། མིག་སེར་གག་ལྷོག་གདོན་ལ་སོགས། ཚད་རིམས་404འི་ནད། ཐམས་ཅད་སེལ་བ་ཐེ་ཚོམ་མེད། སྐབས་མཚམས་ཐང་གིས་ཁ་བསྒྱུར་བྱ། སྟོད་ལུགས་སྤང་རྩི་12ཁྱད་མཚར་ཅན། གཉན་ཚད་མ་ལུས་གསོད་པར་བྱེད་པའི་མཆོག། རིམས་ནད་སྟོབས་ཆེན་འཇོམས་པའི་གཉེན་པོ་ཡིན། སྨན་མཆོག་གནམ་ལྕགས་ཐོག་ལྟར་གྲགས་པ་འདི། ཡ་མ་དཀར་ནག་ཁྲ་གསུམ་སེལ་བའི་མཆོག། ཕན་པ་ཀུན་ལྡན་ཞེས་པ་འདི། གག་ལྷོག་དང་ནི་འཁྱམ་པོ་དང་། ལོག་མཁྲིས་ཁོང་ཤོར་ཕྱི་ཆུ་འཐབ། ཡ་མ་ཁ་མེད་གཉན་དང་ནི། ལྕེ་བམ་འཇོམས་ཤིང་ཁྱད་པར་དུ། སྨན་དང་གཉིད་ལོག་རྣག་ཏུ་ཁུ། བྱ་ཁྱུང་རྣམ་པ་ལྔ་ཡི་རིལ་བུ་འདི། སྲོད་ཐུན་ལྔ་བདུན་དགུ་རྣམས་རིམ་པས་བཏང་། ཕོ་ལྷོག་སྲིན་ནད་སྙིང་གཟེར་གག་ལྷོག་དག། ཁྱད་པར་ཆུ་སེར་མཛེ་ནད་འཇོམས་པའི་མཆོག། སེལ་བྱེད་ཨ་བ་15་ཐོ་རངས་དུས། ཡུན་དུ་བསྟེན་པས་མིག་གི་བདུད་རྩིར་གྱུར། སྤོས་རེངས་རིགས་བཟང་ནུ་ཞོའམ་ཆུ་ཡིས་བྲན། དྭངས་མ་མིག་ཏུ་བླུགས་པའི་ཕན་ཡོན་ནི། མིག་འགྲིབ་རབ་རིབ་དམར་ཚག་སྐམ་ཚག་སོགས། མིག་ནད་སྤྱི་ལས་གྱུར་པ་སེལ་བར་བྱེད། སྐྱེར་པའི་གྱེན་ཁྲག་ཆུ་གཙང་སྦྱར་བླུགས་པས། མིག་ནད་ཚ་དྲོད་ཀུན་ལ་བདུད་རྩིར་འགྱུར། གཞུང་བཞིན་ཚད་ལྡན་སྦྱར་བའི་གི་ཝང་བསྐུས། མཆིན་པ་ནད་འགྲམས་མཆིན་ཁྲག་རྒྱས་པ་དང་། མཆིན་ཚད་བད་ཀན་སྨུག་པོ་རྒྱས་པ་སེལ། གུར་གུམ་13་མཆིན་སྐུད་སྦྱར་ཐུག་དང་། མཁལ་མ་ནད་འགྲམས་ཆུ་སེར་ཚ་སྦོས་དང་། ཡ་མ་ནག་པོའི་སྲིན་ནད་སེལ་བར་བྱེད། སྤང་རྒྱན་15་ཞེས་བྱའི་སྨན་མཆོག་འདི། ཆམ་ཆད་དྲི་བར་འཕགས་པ་དབུགས་མི་བདེ། བད་རླུང་སྟོད་དུ་འཁྱིམས་དང་གཟེར་ཆེན་དང་། ཁྱད་པར་བད་ཚད་སེལ་བ་འདི་ལ་བསྔགས། བློ་ཚད་ཀུན་སེལ་གཉན་ཚད་གློ་ཚད་སེལ། བྱིས་པའི་དུས་སུ་བསྲུངས་ཀྱང་ཀུན་ལ་བསྔགས། འཁྲུག་གློ་ཀུན་སེལ་དེ་ཡང་འགྲམ་ལ་བསྔགས། གཞན་ཡང་འཁྲུག་རྐྱེན་གློ་རུ་ལུད་པ་ལུ། ཆམ་ཤུགས་ལ་སོགས་ཀུན་ལ་མཆོག་ཏུ་འགྱུར། ཨ་རུ་18ཆུ་ཚན་ཕུལ་བཏང་བས། མཁལ་རྩ་འགྲམས་བྱེར་མཁལ་རྐེད་ན་བ་དང། ཚིགས་གཅེར་ལ་སོགས་མཁལ་ཚད་མ་ལུས་སེལ། གུར་200འབྲས་བུ་གྲང་བ་དང། དཀར་དམར་གྲང་བ་འཛག་པའི་ནད་རིགས་དང། མཁལ་མའི་དྲོད་ཤོར་དཔྱི་མིག་གཟེར་ལ་བསྔགས། གསོ་བྱེད་ཉི་མའི་དཀྱིལ་འཁོར་ཞེས་བྱ་སྟེ། ཕུལ་ཕྱེད་ཆུ་བསྐོལ་མཚན་མོ་སྐབས་འགར་འཆང། མ་ཞུ་སྐྲན་དང་སྐྱ་རྦབ་འོར་མོ་ཆུ། མཁལ་མའི་དྲོད་ཤོར་ས་བོན་ཉམས་འཛག་དང། ཆུ་སེར་མཁལ་རྐེད་ལྒང་པ་ཆུ་སོར་ཟུག་ཚ་འཁྲུ་གྲང་འཁྲུ་གྲང་རྙོག་གྲང་ཟིན་དང། ཆུ་སེར་གྲང་ཕབས་གྲང་བ་གྲུམ་བུ་སོགས། གྲང་ནད་ཀུན་ལ་དུས་མཐའི་མེ་ལྟ་བུ། ཁྱད་པར་ཕོ་བའི་མེ་དྲོད་སྐྱེད་པའི་མཆོག་དྭངས་མ་གནས་འཇོག་ཆུ་སེར་རྩ་བ་འགེམས། ལུས་ཟུངས་བརྟས་བྱེད་ཚེ་ཡི་བཅུད་ལེན་གྱུར། བྲེ་ག་ཆུ་གསུམ་ལྒང་པའི་ནད་རིགས་དང། མཁལ་རྐེད་འགྲམས་དང་འོར་དུ་ལྷུང་བ་དང། འབྲས་བུ་ཚ་གྲང་གང་གིས་གྲང་བ་འཇོམས། ས་རའི་ཉུངས་གྲུབ་སྐྱེར་ཤུན་བརྒྱད་པ་འདི། ས་བོན་ཁྲག་དང་བསྡོངས་ཏེ་འཛག་པ་དང། ཆུ་ཚགས་རྗེས་ལ་ཆུ་ཁ་ཚ་ཚགས་བྱེད། མདོར་ན་ཁྲག་མཁྲིས་ལས་གྱུར་ཚག་ཚག་ཀུན། སེལ་བ་སྨན་མཆོག་འདི་རང་ལྷག་པ་མཐོང་། ས་རའི་ཁྱུང་ལྔ་འཛག་སྡོམ་ཞེས་བྱ་འདི། ཕལ་ཆེར་ཆུ་བསྐོལ་གྲང་རླུང་མྱུ་གུས་དབུལ། མཁལ་མའི་ཚ་གྲང་ནད་རིགས་ཡིན་འཇོག་དང། སྲིན་གླང་ལ་སོགས་གཉན་རིམས་ཀུན་ལ་བསྔགས། ཁྱད་པར་ས་བོན་འཛག་པ་གཅོད་པ་སྟེ། སྨན་གནས་ཐུན་ངེས་ལན་འགའ་བསྟེན་པ་ཡིས། དྭངས་མ་འཛག་གཅོད་མིན་ཀྱང་ནད་ཟུག་གཅོག་སེ་འབྲུའི་སྦྱོར་བ་དྭངས་མའི་གནས་འཇོག་འདི། ཚ་གྲང་འཐབ་པའི་ཁ་འཛིན་མེ་དྲོད་གསོ། བད་ཀན་བེ་སྣབས་རྩ་སྦུབས་འགགས་པ་སེལ། དྭངས་མ་གནས་འཇོག་ལུས་ཟུངས་རང་སོར་འཇུག་སྤོས་ཁྱུང་15མཚན་ལྡན་འདི་བསྟེན་པས། དྲེག་གྲུམ་ཆུ་སེར་ཀོ་ལེར་ཚ་སྐྱུག་འཇོམས། དངུལ་ཆུ་རིན་ཆེན་18སྦྱོར་བ་འདི། ཀླུ་ཡི་གདོན་འཇོམས་ཆུ་སེར་རྩད་ནས་འགེམས། གཞན་ཡང་དངུལ་ཆུ་18གྲགས་པ་ནི། ཀླུ་བདུད་གཉན་སོགས་ཀུན་དང་སྟེང་གདོན་བསྔགས། འབྱུང་མིན་རྒྱལ་པོ་བྱ་ཁྱུང་སྔོན་པོ་ཞེས། དྲེག་གྲུམ་སྐམ་བམ་ཆུ་སེར་ཚ་བབས་དང། ཤུ་ཐོར་གཉན་ནད་ཚ་བར་བསྔགས་པ་ཡིན། བསམ་འཕེལ་ནོར་བུ་གྲགས་པའི་སྨན་མཆོག་འདི། རིམས་འཁྲུགས་ཚ་བ་གསར་དང་རྙིང་པ་དང། དྲེག་གྲུམ་མཛེ་དང་རིམས་འཁུམས་མཁལ་རྩ་ནད། འགྲམས་འཁྲུགས་རྩ་ལ་བྱེར་ཞིང་ཞེན་པ་དང། བཅོས་མང་གདུག་པའི་ནད་གཞི་ཀུན་ལ་ཕན། ཁྱད་པར་རྩ་དཀར་ནད་ཀྱི་གཉེན་པོ་ཡིན། རྩ་བྱུག་མར་རྙིང་སྦྱར་ཏེ་བྱུགས་པ་ཡིས། རྩ་དཀར་ནད་ལ་ཤིན་ཏུ་ཕན་པར་མཐོང་། ཀླུ་བདུད་18ཆུ་བསྐོལ་མཚན་མོས་དབུལ། མཛེ་དང་གཡན་པ་གླང་ཤུ་དྲེག་ནད་དང། ཟ་ཀོང་ཕོ་འབྲས་གཉན་སྲིན་ཡ་མ་སོགས། ཆུ་སེར་ཚ་བའི་ནད་རིགས་ཡིན་ནོ་ཅོག་ཁྱད་པར་ཐིག་ནག་བམ་དང་གྲུམ་བུ་འཇོམས། གསང་སྨན་མཐོང་བརྒྱུད་ཕྱག་ལེན་བཞིན་བཏང་བས། བམ་རིགས་ཀུན་ལ་བདུད་རྩི་ལྟ་བུར་བསྔགས། སྐབས་འགར་སེ་འབྲུ་ལྔ་པ་ཀུན་འདི་ཡིས། ཕོ་བའི་མེ་དྲོད་གསོ་བ་མན་ངག་ཡིན། སྦྱར་ཆེན་རེག་པ་བདེ་སྐྱིད་སྐྲངས་པོར་བྱུག་དེ་སྟེང་སྤོས་ནན་མཆིན་ཁྲ་སོགས་ཚུལ་བཞིན། ལེགས་བྱས་གཙོ་བོ་རྐང་བམ་ནད་ལ་བསྔགས། གཞན་ཡང་དྲེག་དང་གྲུམ་བུ་ཆུ་སེར་མཛེ། གསར་རྙིང་རྨ་ཡི་སྐྲངས་དང་གཉན་དང་འབྲས། མ་ལུས་སེལ་བ་བྱང་སྨན་མཁས་པའི་ལུགས། ཞི་བྱེད་11སྐྱི་ཟུག་གཅོག་པ་དང། མོ་ནད་ཁྲག་སྐྲན་འདྲིལ་བ་བཤིག་པར་བྱེད། ཁྱད་པར་མཛེ་བྱེད་སྲིན་གླང་འབྲི་རུ་ལ། འདི་ལས་ལྷག་པའི་གདམས་པ་གཞན་ན་མེད། བཅད་ཆོར་མར་ཁུ་བསྐོལ་ནས་རྨ་ཁ་རུ། བཏབ་པས་རྨ་རིགས་འཕྲལ་དུ་སོས་པར་འགྱུར། ཁྲག་གཅོད་གུར་གུམ་བརྒྱད་པ་མཚན་ལྡན་གྱིས། སྨུག་པོ་གྱེན་དུ་འདོད་ལམ་ཐུར་དུ་རེག་རྩ་ཆེན་མཚོན་གྱིས་བཅད་དམ་རྣག་ཁྲག་འདོད། ཁྲག་ཤོར་མ་ལུས་གཅོད་པའི་མན་ངག་ཡིན། ཤུ་ལ་ཕག་ཚིལ་མར་རྙིང་གང་རིགས་ལ། སྦྱངས་ཏེ་ཤུ་བར་བྱུགས་ནས་ཉི་མར་བསྲོ། ཆུ་སེར་ལས་གྱུར་ཤུ་བའི་ནད་ལ་བསྔགས། གཏར་ཆང་འདི་ནི་གཡག་ལྷུང་རྡོ་དབྱུག་ཕོག་དབུགས་མ་ཐོན་དང་ཁྲག་རླུང་སྟོད་འཚངས་དང་། ངན་ཁྲག་སྟོད་ལྷུང་སྨུག་པོ་འགྱིང་འདྲིལ་དང་། མ་ཞུ་སྐྲན་དང་ཤ་ཐུག་གཅིན་ཐུག་སོགས། མ་ལུས་སེལ་བྱེད་ནད་བརྒྱ་སྨན་གཅིག་ཡིན། ཀུན་བྱེད་རྒྱལ་པོ་ཆང་གིས་རྟ་ཆས་གཏོང་། ཤ་པགས་རྩ་རྒྱུས་ཆུ་རྒྱུས་ལ་སོགས་པའི། རྨ་ཀུན་གསོ་བར་བྱེད་པའི་བདུད་རྩི་སྟེ། ཁྱད་པར་མགོ་ཡི་རུས་སྐྱོན་ཆེ་འབྲིང་ཆུང་། ཀླད་པ་རལ་དང་མཚོན་ཆ་ཕོག་པ་སོགས། རྩ་རུས་ཤ་དང་ཀླད་པའི་ཐིག་ཀུན་སྡོམ། མཆོག་ཏུ་བྱང་ཁོག་སྟོད་སྨད་རྨ་ལ་བསྔགས། གཞན་ཡང་སྨན་མཆོག་སེམས་ཀྱི་བདེ་སྐྱིད་དེ། རིལ་བུ་གསུམ་ལྔ་བདུན་ལ་སོགས་པ་ནི། ལུས་སྟོབས་སྦྱར་ལ་དགོང་དང་ཐོ་རངས་དུས། ཤ་མར་བུ་སྙིང་ཆང་རྒན་འདུས་པས་ཕུལ། ཕན་ཡོན་རླུང་ལས་གྱུར་པའི་ནད་རྣམས་ཀུན། དུས་མཐའི་མེ་དང་ཉེ་བའི་བ་མོ་བཞིན། ཐབས་འདིས་མི་འཇོམས་པ་ནི་ག་ལ་སྲིད། ཁྱད་པར་སྲོག་རྩར་རླུང་ཞུགས་སེམས་མི་བདེ། ཕྱོགས་མཐར་མྱུ་གུ་སྙིང་དཀྱིལ་ཆུ་ལུད་འདྲ། དེ་ལྟའི་ནད་ལ་ཚུལ་འདི་བདུད་རྩི་ཡིན། སྲོག་འཛིན་25་བདུད་བཞིའི་གཏར་སྐྱོན་གཏོང་། ཤ་པགས་རྩ་རུས་ཞུགས་པ་ཕྱི་ཡི་རླུང་། དོན་ལྔ་སྣོད་དྲུག་ལ་ཞུགས་ནང་གི་རླུང་། སྲོག་འཛིན་ལ་སོགས་རྣམ་ལྔ་གསང་བའི་རླུང་། སྟོད་སྨད་བར་གསུམ་ཞུགས་པའི་རླུང་ལ་སོགས། རླུང་རིགས་སྨན་སྦྱོར་གཅིག་གིས་འཇོམས་མོ་ཞེས། སྨན་བླ་གཉིས་པ་ཡོན་ཏན་མགོན་པོས་གསུངས། ཨ་གར་20་གྲགས་པའི་སྨན་མཆོག་འདི། རླུང་ཁྲག་ཐབས་དང་གཟའ་ནད་རྩ་དཀར་དང་། སྲོག་རྩར་རླུང་ཞུགས་སྨྱུ་གུ་ཡན་ལག་སྦྲིད། རླུང་བུས་ཚ་བས་བྱེར་སོགས་ནད་རིགས་ལ། མན་ངག་འདི་ནི་བདུད་རྩི་ལྟ་བུ་ཡིན། ཏིག་ཏ་25འི་སྦྱོར་བ་འདི། ནད་གཞི་སྣོད་མཁྲིས་ལས་སྐྱེས་པའི། མཁྲིས་ནད་ཚ་གྲང་མ་ལུས་སེལ། སྨན་མཆོག་ཙན་དན་18་འདི། བྲག་ཞུན་ཐང་གིས་ཕུལ་ལ་བཏང་། ཕན་ཡོན་འཁྲུ་སྐྱུག་འདྲིལ་བ་དང་། རྩིབ་ལོགས་རོ་སྟོད་གཟེར་བ་དང་། སྙིང་རླུང་རྒྱུ་བ་ངན་པ་དང་། རྩ་ཆད་རྩ་འཁྲུལ་ཤ་མཁྲིས་དང་། མགོ་བོ་ན་ཞིང་མིག་མི་གསལ། ཁ་ལྕེ་སྐེམ་ཞིང་བྲོ་བ་ཚ། མཆིན་མཁྲིས་ཕོ་བ་རྒྱུ་མ་ལ། སྨུག་ཅིང་ཚ་བར་བྱེད་པ་དེ། མེ་དབལ་ཆུ་ཡིས་གསོད་དང་མཚུངས། བྱང་ལུགས་སེ་འབྲུ་13ཞེས་པ་འདི། མ་ཞུ་བད་ཀན་རླན་དང་ལྕགས་མཁྲིས་དང་། མེ་མཉམ་ལ་སོགས་བད་ཀན་རང་རྒྱུད་ཅན། མ་ལུས་ནད་ཀུན་འཇོམས་པའི་སྨན་གཅིག་པོ། ཁྱད་པར་དང་ག་འབྱེད་ལ་མེ་དྲོད་སྐྱེད། གླང་ཆེན་མེ་ཏོག་18ཅེས་གྲགས་པ། མཆིན་ཁྲག་སྨུག་པོ་རྒྱས་པ་སེལ་བའི་མཆོག་གཡུ་རིལ་13འདི་ཡིས་སྨུག་པོ་དང་། ཁྲག་མཁྲིས་བད་ཀན་ཕོ་བའི་ནད་ལ་བསྔགས། དྲག་རླུང་ལ་ཡང་མི་གནོད་སྤྱི་སྨན་ཡིན། སྤྱི་འཇོམས་བདེ་བའི་མྱུ་གུ་ཡིས། ཁྲག་མཁྲིས་ཕོ་བར་ལྷུང་བ་དང་། སྨུག་པོ་ཁྲག་སྐྲན་འདྲིལ་བ་དང་། མེ་མཉམ་མ་ཞུ་གསར་རྙིང་སོགས། ཕོ་ནད་ཚ་གྲང་མཐའ་དག་སེལ། དཀར་པོ་དྲུག་གི་སྦྱོར་བ་འདི། སྙིགས་མ་མ་ཞུའི་ཕོ་ནད་སེལ། བདུད་རྩི་རི་དཀར་ཞེས་པ་འདི་ཡིས་ནི། མ་ཞུ་འཇུ་ཞིང་ཕོ་བའི་མེ་དྲོད་སྐྱེད། རླན་དང་སྐྲན་གཞི་བད་ཀན་ལྕགས་མཁྲིས་འགོག་སྐྱ་རྦབ་འཇིལ་ཞིང་འོར་དང་དམུ་ཆུ་འགེམས། གྲང་སྲིན་གླང་ཐབས་ནད་ལ་བདུད་རྩི་འདྲ། དྭངས་སྨན་15འི་སྦྱོར་བ་འདི། ཕན་ཡོན་བསམ་གྱིས་མི་ཁྱབ་སྟེ། ཁྱད་པར་ཕོ་གཅོང་ནད་ལ་ཤིས། བད་ཀན་སྨུག་པོ་ཁྲག་སྐྱུག་དང་། རྒྱུ་ནད་རྟག་ཏུ་འཁྲུ་བ་དང་། དྲེག་པ་མང་ཞིང་ཟས་མི་འཇུ། ཕོ་བ་སྟོང་འཕྲོག་བྱེད་པ་དང་། ཕོ་ལོག་ཕོ་བ་སྤུ་བྱི་དང་། ཕོ་སུལ་ལྕགས་ཀྱི་དྲེག་ཆགས་དང་། ཕོ་བ་དུག་ཐབས་མཆིན་ནད་དང་། མཆིན་པ་སྐྱེས་དང་འཆང་བ་དང་། མཆིན་ཆུ་ལུ་ཞིང་དྲེག་པར་བཅས། རྒྱུ་གཟེར་དྲོད་དམའ་གླང་ཐབས་རིགས། དྲི་བཅས་གྲུ་བུ་འགོང་བ་སོགས། མདོར་ན་ཕོ་ལོང་རྒྱུ་གཅོང་ལ། སྨན་མཆོག་འདི་ལས་ལྷག་པ་མེད། རྣོ་བ་སྤུ་གྲིས་གཅོད་དང་མཚུངས། སྨན་སྣ་ཐུགས་ཀྱི་དཀྱིལ་དུ་ཆོངས། སྤྱི་འཇོམས་རྡོ་རྗེ་ཅན་ཞེས་གཟུགས་མཁར་ལུགས། མ་སྨིན་སྨིན་དང་བྱེར་སྟོད་ལ་སོགས་པ། གྲངས་འདས་གསུངས་ཀྱང་རྩ་ཆུ་འགགས་པ་ལ། ཁྱད་པར་དུ་ཡང་འདི་ཉིད་བསྟེན་པར་བྱ། ཅུ་གང་བདེ་བྱེད་སྐབས་བསྟུན་སྨན་སྟེགས་ཕུལ། གློ་དང་ཚ་གྲང་ཆུ་རིགས་ལྡན་རྫས་བྱེད། ཁྱད་པར་ཆུ་སྨན་ཆུ་རྩི་25འདི། ཚ་གྲང་རང་རང་གཙོར་སྨོས་སྐབས་བརྩིས་པའི། དམུ་ཆུའི་ནད་རིགས་ཚ་གྲང་གང་ཡིན་ཡང་། ཐེམ་ཁྲའི་རྫ་མའི་ཆུ་ལ་འདྲེན་པ་བཞིན། རིམ་པས་གསང་བའི་ལམ་ནས་འདྲོངས་པར་ངེས། བདུད་ལུགས་སྨན་གསེར་ཆེན་མོ་ཞེས་གྲགས་པ། སུམ་སྒྲིལ་བད་ནད་མིག་སེར་18དང་། རིམས་རིགས་སྦོ་ཡོ་ཆ་མཁྲིས་རྩ་སྒྱུར་སོགས། གཉན་ནད་མ་ལུས་ཀུན་ལ་འདི་རང་ལྷག་ཁྱད་པར་ཚད་པ་གཉན་གདུང་སྨིན་མ་སྨིན། མ་ཤེས་སྟོབས་ཆེན་ནད་ལ་ཞི་བྱེད་དུ། བསྟེན་ན་མྱོང་བས་གྲུབ་པ་ཁྱད་པར་འཕགས། ཨུག་ཆོས་ལྔ་ལྡན་ཤིང་ཀུན་མནན་པ་སྟེ། འབྲུ་མར་སྦྱར་བ་རྣ་བའི་ནང་དུ་བརྡིག་སྒྲ་བཅས་འོན་པ་སེལ་བའི་མན་ངག་ཡིན། སྨན་ཕུད་སྦྱོར་བ་ལྦ་བ་རྒྱུན་གཅོད་འདི། འདབ་མའི་21ནས་དགུ་ཡི་བར། བསྟེན་ན་ལྦ་བ་རྩད་ནས་འབྱིན་པར་བྱེད། དཔག་བསམ་ལྷ་ཡི་ལུང་བསྟན་དེ། མཁལ་གཅོང་མཁལ་ནད་མཐའ་དག་དང་། མཁལ་འགྲམ་བྱེར་སྐྱེད་རླུང་སོགས་སེལ། རྩ་ཐག་16མྱུ་གུས་བཏང་བ་ཡིས། རླིག་པ་སྐྲངས་དང་རང་ཞི་དག་ལ་འགྲོ། སྨན་ནད་མཁལ་རྩ་འགྲམས་དང་མཁལ་རླུང་སོགས། མ་ལུས་སེལ་བྱེད་གདམས་ངག་སྙིང་ནོར་རོ། ཆིག་ཐུབ་རིལ་བུ་ཕོ་སྲིན་གླང་ཐབས་ལ། མཆོག་གྱུར་འདབ་མ་སེང་གེའི་ཁྱད་ཆོས་སོགས། ཡ་མའི་དབང་པོ་ཀུན་གསལ་འདི་འཐེན་པས། འདུས་ནད་ཡ་མ་དཀར་ནག་ཚད་རིགས་དང་། ངག་གི་བྲེ་ཚེར་ལ་སོགས་སེལ་བ་དང་། མིག་ལ་སོགས་པའི་དབང་པོ་གསལ་བར་གསུངས། སེང་ལྡེང་23ཕྱེ་མ་འདི་ཉིད་ནི། དྲེག་གྲུམ་ནད་ལ་སླེ་ཏྲིས་བྲག་ཞུན་དང་། མཁལ་གྱི་གྲང་བ་འཛག་པའི་ནད་རིགས་ལ། ནས་དཀར་སེང་སྤོས་ཕུལ་བ་འཛག་པར་བརྗོད། དྲིན་ཆེན་25སེང་ལྡེང་ཁུ་བས་ཕུལ། སྐབས་སུ་སེ་འབྲུ་མངར་བ་བསྟེན་པ་ཡིས། དྭངས་མ་གནས་འཇོག་ཆུ་སེར་རང་སར་སྐེམ། དྲེག་ནད་མ་ལུས་འཇོམས་ཞེས་བྱང་པའི་ལུགས། ད་ལི་18ཅེས་སུ་གྲགས་པ་འདི། སྤྱིར་དུ་རྩ་དཀར་ནད་དུ་གྱུར་པ་དང་། སྒོས་སུ་ཡན་ལག་ཞབས་དྲིལ་སྐམ་པ་སོགས། ནད་ཀུན་སེལ་བྱེད་སྨན་གྱི་ནོར་བུ་ཡིན། གསེར་ཐང་ཇོ་བརྒྱད་ཁ་སྒྱུར་རིགས་གཏད་སྦྱར། བམ་རིགས་གྱེན་ལོག་ཁྲག་མཁྲིས་འདུ་འཁྲུགས་ནད། སྟོད་གཟེར་དབུགས་ཐུམ་རྔམ་རྒོད་ཀུན་ལ་ཕན། ཨ་གར་རྒྱས་པས་སྙིང་རླུང་ཡིད་མི་བདེ། འགྲམས་འཁྲུགས་སྨྱུ་གུ་ནུ་མཆིན་གཟེར་བ་འཇོམས། ཀ་ར་སྦྱར་བའི་སྐྱུ་རུ་25་འདི། ཁྲག་ཤེད་མ་ལུས་གཅོག་པའི་སྤྱི་སྨན་ཡིན། གཏར་དགོས་གཏར་མི་རུང་ལ་སྨན་འདི་བསྟེན། སྟོད་གཟེར་ཁྲག་འཁྲུགས་ཚ་བ་སྟོད་སྐྱེས་དང་། སྨུག་པོ་ཁྲག་སྐྱེས་མཆིན་དྲི་རོ་སྟོད་གཟེར། བྲང་རྩ་ཆུ་སྐྱུར་མཁྲིས་པ་རྒྱ་ཤས་དང་། ཁྲག་རུལ་དུད་ཁུ་སྐྱུག་དང་ཕོ་མཆིན་ན། རོ་རྒྱབ་ཚིགས་གཟེར་ཁྲག་མཁྲིས་ཕོ་རླུང་དང་། སྨུག་པོ་རྒྱལ་ཁབ་འཁྲུགས་དང་ནད་གཞན་དང་། བྱེར་ཐབས་སྙིང་སོགས་འདུས་ནད་སྨུག་གྱུར་ནད། སྨུག་པོ་གྱེན་ཐུར་སྟོད་དང་སྨུག་ཚད་དང་། འགྱིང་ཐབས་སྨུག་སྤྲིན་བད་མཁྲིས་རླུང་ལ་སོགས། སྐྱུ་རུའི་འཁྲུལ་འཁོར་རིག་པས་བསྐོར་ཤེས་ན། ནད་དུ་གཅོག་ནི་གཉེན་པོ་ཨ་ཙར་ལུགས། གཙོ་བོ་25་མན་ངག་ཁ་ཚར་ཅན། ཚད་པ་ཆེ་ཆུང་གློ་དང་རུས་ལ་ཞེན། གློ་ཆེན་གོ་དཀའ་དབུགས་ཐུང་གྱེན་མི་འཕེར། གློ་ཡི་རྒྱས་ཤིང་འཚངས་ནས་དབུགས་སྟོད་འགག། འགུལ་ན་གློ་རྒྱུག་བྱེད་ཅིང་ཉལ་མི་བདེ། ལུད་པ་མང་དུ་ལུ་ཞིང་སྣ་ཆུ་འགག། རོ་སྟོད་ཚ་ཞིང་ལྕེ་ལ་འགྱངས་ཤིང་ཁེངས། ཚ་གཟེར་ཚ་སུབ་གློ་བ་ཁྲག་སྐྱེས་སོགས། གློ་ནད་བརྒྱད་ལ་སྨན་འདི་སླེབས་པས་ཆོག། གུར་ཁྱུང་ཆར་གཏོར་རིལ་བུའི་སྦྱོར་བ་འདི། ཡར་མར་དཀར་ནག་ཁྲ་གསུམ་མཁྲིས་གྲུམ་དང་། མཁལ་ནད་གསར་རྙིང་རྙོག་པའི་ཚ་བ་དང་། ཆུ་སེར་སྐམ་ནག་རིགས་མཐུག་གཉན་དང་ཁྲག། རྩ་དཀར་ནད་དང་ཟ་ནད་མཛེ་ཀུན་སེལ།